རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2013ལོའི་ཟླ་12པའི་ཚེས་5གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་ཀྱི་ཡིན། ང་སྣ་ཡན་མཚོ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཆུ་ཚོད་5ལྷག་གི་རིང་མཇལ་འཕྲད་གནང་ཡོད་པ་དང་། ཕྱི་ཉིན་དུ་སྲིད་འཛིན་གཞོན་པ་བྷའི་ཌེན་གྱིས་རྒྱ་ནག་གིས་ཤར་རྒྱ་ནག་རྒྱ་མཚོའི་ཐོག་གནམ་སྲུང་ས་ཐིག་གསར་པ་བཟོས་པ་དེས་ས་ཁུལ་དུ་དོགས་འཆར་ཆེན་པོ་བསྐྲུན་པ་རེད་ཅེས་གསུངས་འདུག། གཟའ་ལྷག་པའི་མཇལ་འཕྲད་སྐོར་གནས་ཚུལ་ཐོན་པ་ལྟར་ན། ཤར་རྒྱ་ནག་རྒྱ་མཚོའི་གནད་དོན་སྐོར་གླེང་སློང་གི་དུས་ཚོད་མང་བ་བཏང་ཡོད་ཅིང་། གཟའ་ཕུར་བུའི་ཉིན་པེ་ཅིང་དུ་སྲིད་འཛིན་གཞོན་པས་ཨ་མི་རི་ཀའི་ཚོང་དོན་འགོ་ཁྲིད་ཀྱི་ཚོགས་ཁག་ཞིག་ཐུག་པའི་སྐབས་སུ་སྲིད་འཛིན་ཞི་དང་བཀའ་མོལ་གནང་པའི་སྐབས་གནད་དོན་ཐད་ལ་ཐད་ཀར་གླེང་པ་ཡིན་ཅེས་གསུངས་འདུག། Cooperation and managing our differences effectively. We've not tried this before. We've not tried this before. This is going to be difficult. ཡང་དེང་སྐབས་རྒྱ་ནག་ཏུ་ཨ་མི་རི་ཀའི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་གྲགས་ཅན་ནིའུ་ཡོག་དུས་བབ་དང་བྷི་ལུམ་བྷག་གསར་ཁང་གི་གསར་འགོད་པར་ལོ་རྗེས་མ་ནས་རྒྱ་ནག་ཏུ་སྡོད་རྒྱུའི་ཐོངས་མཆན་མི་ཐོབ་པའི་དཀའ་ངལ་གསར་པ་ཞིག་ཐོན་བཞིན་ཡོད་པས། སྲིད་འཛིན་གཞོན་པས་དེའི་ཐད་ཡོངས་གྲགས་སྐྱོན་བརྗོད་དང་དཔོན་པོ་ཐུག་པའི་སྐབས་སུ་དཀའ་ངལ་གླེང་ཡོད་པ་མ་ཟད། རྒྱ་ནག་ཏུ་ཡོད་པའི་ཕྱི་རྒྱལ་གསར་འགོད་པ་རྣམས་ཐུག་འདུག། ཕྱི་རྒྱལ་གསར་འགོད་པས་རྒྱ་ནག་གཞུང་གི་དཔོན་རིགས་ཆེ་ཁག་གིས་ལྐོག་ཟ་བྱས་པའི་ཞིབ་འཇུག་ལྡན་པའི་གནས་ཚུལ་སྤེལ་བ་དང་། ཚོར་སྣང་སྐྱེན་པའི་བོད་ནང་གི་དངོས་ཡོད་གནས་སྟངས་སྐོར་གནས་ཚུལ་སྤེལ་བར་བརྟེན་ནས། རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པར་ཐོངས་མཆན་སྔར་བཞིན་མི་སྤྲད་པའི་གནས་ཚུལ་ཞིག་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་དད་ལྡན་པས་བརྟན་བཞུགས་ཕུལ་འདུག། སོག་པོའི་དད་ལྡན་པས་བླ་མ་མཆོད་པའི་བདེ་སྟོང་དབྱེར་མེད་ཀྱི་སྒོ་ནས་བརྟན་བཞུགས་འདེགས་འབུལ་ཞུས་ཡོད་པ་དང་། ལྡི་ལི་ཀེམ་པིང་སི་གི་མགྲོན་ཁང་དུ་སོག་པོ་གཙོས་པའི་རྒྱལ་ཁབ་12ནས་ཕེབས་པའི་ཆོས་ཞུ་བ་1000བརྒལ་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་སྩལ་གནང་འདུག། དེ་ནས་ཕྱི་ཟླ་12པའི་ཚེས་3ཉིན་རྔ་པ་རྨེ་རུ་མ་གྲོང་ཚོ་རུ་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་དཀོན་མཆོག་ཚེ་བརྟན་འབར་ཁམས་སུ་ཉེན་རྟོག་པས་བཙན་དབང་གིས་འཁྱེར་བའི་སྐབས་སུ་འདས་གྲོངས་སོང་བའི་སྐོར་གནས་ཚུལ་ཐོན་ཡོད་པ་དང་། ཁོང་གི་ནང་མི་ལ་ཐལ་བ་ཙམ་ཞིག་ལག་ཏུ་ཐོབ་ཡོད་འདུག། འོ་དེ་སི་ཀ་ད་འདི་གནས་ཚུལ་འདི་བྱུང་ནོ་འདི་ན་ད་གསལ་བོ་གསལ་རྐྱང་རེད། ཁ་སང་ཆུ་ཚོད་5གི་སྟེང་ན་ཟིག་ད་ཁོ་ན་ཨ་མདོ་རྔ་གི་རྨེ་རུ་མ་ཡུལ་ཚོ། འོ་འདིའི་ཐོག་ནས་ད་རང་ལུས་མེར་སྲེག་བཏང་ཤག་ར། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་དེ་རིང་ཨི་ཊ་ལིའི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་གཅེས་སྲུང་ཆེད་དུ་བཙུགས་པའི་དམིགས་བསལ་ལྷན་ཁང་དུ་བོད་དོན་སྐོར་ཉན་ཞིབ་གནང་འདུག། ཉན་ཞིབ་སྐབས་སུ་ཁོང་གིས་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མའི་སྐུ་ཚབ་དང་ལྷན་དུ་དབུ་མའི་ཐབས་ལམ་བརྒྱུད་ནས་བོད་ཀྱི་གནད་དོན་སེལ་རྒྱུའི་གྲོས་མོལ་དུ་ཞུགས་དགོས་པའི་སྐུལ་འདེད་གནང་དགོས་པའི་འབོད་སྐུལ་གནང་འདུག། དེ་བཞིན་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ལ་གོ་སྐབས་ཤིག་ཡོད་པས། ཨི་ཊ་ལི་ལྟ་བུའི་རྒྱལ་ཁབ་ཀྱི་ས་གནས་རང་སྐྱོང་གི་གནས་བབ་ལམ་ལྷོང་བྱུང་བ་རྣམས་རྒྱ་ནག་གཞུང་ལ་ཉམས་མྱོང་ལེན་རྒྱུ་ཡོད་ཅེས་གསུངས་འདུག། བདུན་ཕྲག་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་དང་ཆོས་རིག་ནང་སྲིད་དཔལ་འབྱོར། འཕྲོད་བསྟེན་བཀའ་བློན་བཅས་བཀའ་བློན་ལྔ་ཨི་ཊ་ལིའི་རང་སྐྱོང་ས་ཁུལ་ལྷོ་ཏི་རོལ་དང་ཊི་རེན་ཊོ་རུ་རང་སྐྱོང་གི་ཐོབ་ཐང་དང་སྒྲིག་འཛུགས་སྐོར་གྱི་ཚོགས་འདུར་མགྲོན་འབོད་བྱུང་བ་ལྟར་ཕེབས་འདུག། དེ་ནས་ཁ་ན་ཌའི་གྲོས་ཚོགས་འཐུས་མི་རྣམས་ཀྱིས་བྱང་ཨ་མི་རི་ཀའི་ཆེད་དུ་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དོན་གཅོད་གསར་པ་སྐལ་རྡོར་ཨོ་དགའ་ཚང་དང་མཇལ་འཕྲད་གནང་འདུག། གྲོས་ཚོགས་ཀྱི་ཚོགས་དུས་སྐབས་སུ་འཐུས་མི་ཕེ་གི་ནེཤ་གིས་སྐུ་ཚབ་དོན་གཅོད་གསར་པར་འཚམས་འདྲི་དང་། ཁ་ན་ཌར་བོད་མི་གནས་སྤོ་གསར་པ་འབྱོར་མཁན་ཚོ་ལ་ཡང་འཚམས་འདྲི་གནང་ཞིང་། སྐུ་ཚབ་དོན་གཅོད་སྐལ་རྡོར་ལགས་ཀྱིས་ཁ་ན་ཌའི་གྲོས་ཚོགས་འཐུས་མི་རྣམས་ལ་དྲག་གནོན་འོག་ཏུ་ཡོད་བཞིན་པའི་བོད་སྐོར་སྙན་སེང་ཞུས་པ་དང་། གྲོས་ཚོགས་འཐུས་མི་ཞིག་གིས་བོད་མི་120བརྒལ་བས་རང་ལུས་མེར་སྲེག་བཏང་བ་ནི་མཐར་ཐུག་གི་ངོ་རྒོལ་ཞིག་རེད་ཅེས་གསུངས་འདུག། དེ་ནས་གཟའ་ཕུར་བུའི་ཉིན་ཐའི་ལེན་ཌའི་མི་མང་གིས་གོང་དུ་བཀུར་བའི་རྒྱལ་པོ་བྷུ་མི་བོལ་ཨ་དུལ་ཡ་དེཤ་དགུང་གྲངས་86ཕེབས་པའི་རྒྱལ་ཡོངས་མཛད་སྒོ་ལྷིང་འཇགས་ངང་འཚོགས་རྒྱུར་ཕྱོགས་འགལ་ཆབ་སྲིད་ཚོགས་པས་ད་ལྟའི་སྲིད་གཞུང་སྤོ་རྒྱུའི་ངོ་རྒོལ་བར་མཚམས་བཞག་ཡོད་པ་རེད། རྒྱལ་པོ་མཆོག་གིས་ཐའི་མི་མང་ཡོངས་ཀྱིས་མི་མང་གི་བརྟན་ལྷིང་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཕན་པའི་ཆེད་དུ་སྤྱོད་ཚུལ་སྟོན་རྒྱུ་དང་ལས་འགན་སྒྲུབ་དགོས་པའི་ངེས་པ་རྙེད་དགོས་རྒྱུ་ནི་གལ་ཆེན་ཡིན་ཅེས་གསུངས་འདུག། ཕྱོགས་འགལ་ཆབ་སྲིད་ཚོགས་པས་རྒྱལ་པོའི་འཁྲུངས་སྐར་ལ་གུས་བཀུར་མཚོན་ཆེད་ངོ་རྒོལ་མཚམས་བཞག་པ་ཞིག་དང་། རྒྱལ་པོ་མཆོག་ནི་ཆབ་སྲིད་ཚོགས་པ་དབར་ལ་འགལ་ཟླ་ཤུགས་ཆེ་ཡོད་པའི་ཐའི་སྤྱི་ཚོགས་དེ་གཅིག་སྒྲིལ་བྱེད་ཐུབ་པའི་ནུས་པ་བླ་ན་མེད་པ་ཞིག་ཡོད་པ་ཡོངས་གྲགས་སུ་གུས་བཀུར་ཞུ་གི་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་ཞུས་ཚར་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།